ཨ་རིའི་རྒྱང་སྲིང་ཁང་Voice of America བོད་སྐད་སྡེ་ཚན་གྱི་གཞིས་བྱེས་བོད་མི་ཡོངས་དང་གསར་འགྱུར་གསན་མཁན་དང་གཟིགས་མཁན་རྣམ་པ་ཡོངས་ལ་འཚམས་འདྲི་ཞུས་ནས། རེས་གཟའ་པ་སངས་ཀྱི་ཉིན་བོད་ཀྱི་དགོང་དྲོའི་ཕྱག་ཚོད་10པ་དང་། རྒྱ་གར་གྱི་དགོང་དྲོའི་ཕྱག་ཚོད་7དང་ཕྱེད་ཀར་ཨ་རིའི་རྒྱལ་ས་ཝ་ཤིང་ཊོན་ནས་བོད་ལ་ཐད་ཀར་རྒྱང་སྲིང་ཞུས་པའི་ཀུན་གླེང་བརྙན་འཕྲིན་ལས་རིམ་གྱི་གཟའ་འཁོར་གྱི་གསར་འགྱུར་ཕྱོགས་བསྡུས་འགོ་འཛུགས་ཞུ་གི་ཡོད། དེ་རིང་སྙན་སྒྲོན་ཞུ་རྒྱུར། ཨ་རི་དང་རྒྱ་ནག་གི་ཚོང་དོན་གྱི་གྲོས་མོལ་ཚོགས་འདུ་དེ་རིང་པེ་ཅིང་དུ་གྲོལ་དུས་གསར་འགོད་གསལ་བསྒྲགས་མེད་པ་དང་། རྒྱ་གར་གྱི་གསང་བའི་ལས་བྱེད་ཟུར་པ་ཞིག་གིས་བོད་ཀྱི་ནང་དུ་རྒྱ་ནག་གི་དམག་དོན་རྒྱ་སྐྱེད་ཀྱི་སྐོར་སོགས་ལ་སྐུ་སྒེར་གྱི་གཏམ་བཤད་ཅིག་གནང་ཡོད་པ་དང་། རྒྱ་ནག་གིས་དམ་དྲག་དང་དྲག་གནོན་ཅི་ཆེ་བྱས་པའི་བོད་ཀྱི་རྒྱལ་ས་ལྷ་ས་ནི་གྲོང་ཁྱེར་བདེ་འཇགས་ཆེ་ཤོས་གྲས་ཤིག་ཡིན་ཁུལ་རྒྱ་ནག་གིས་འགྲེལ་བརྗོད་སྤེལ་བཞིན་པ་སོགས། བོད་དང་རྒྱལ་སྤྱིའི་གཟའ་འཁོར་འདིའི་གསར་འགྱུར་ཁག་ཅིག་ངོ་སྤྲོད་ཞུ་གི་ཡིན། ཁ་སང་དེ་རིང་པེ་ཅིང་དུ་ཨ་རི་དང་རྒྱ་ནག་གི་ཚོང་འབྲེལ་གྱི་འགལ་འདུ་གསལ་སྟོན་གྱི་ཚོགས་འདུ་དེ་རིང་གྲོལ་དུས་སྐོར་གྱི་ཐོག་མར་སྙན་སྒྲོན་ཞུ་རྒྱུར། དེ་རིང་པེ་ཅིང་དུ་ཨ་རི་དང་རྒྱ་ནག་གི་ཚོང་འབྲེལ་གྱི་འགལ་འདུ་གསལ་སྟོན་དང་ཆ་རྐྱེན་གྲོས་སྒྲིག་སླད་ཀྱི་ཉིན་གཉིས་ཀྱི་ཚོགས་འདུ་གྲོལ་འདུག་ཨ་རིའི་སྲིད་འཛིན་ཁྲོམ་གྱིས་དབུ་ཁྲིད་པའི་གཞུང་གིས་རྒྱ་ནག་དང་ཨ་རིའི་ཚོང་འབྲེལ་གྱི་ནང་ལ་རྒྱ་ནག་ལ་ཁེ་ཐོབ་པ་གང་ཞིག་ལ་ཨ་རི་ལ་གྱོང་གུན་མུ་མཐུད་པ་དེ་ལ་ངོ་རྒོལ་ཤུགས་ཆེ་གནང་བ་མ་ཚད། ཚོང་འབྲེལ་དྲང་སྙོམས་ཡོང་བའི་སླད་དུ་སྲིད་འཛིན་ཁྲོམ་གྱིས་རྒྱ་མི་ལ་གྲོས་མོལ་རིམ་པའི་གོ་སྐབས་གནང་ཡོད་པ་དང་། རྒྱ་མིའི་ཕྱོགས་ནས་ལེགས་བཅོས་མ་བྱས་དུས་དེ་སྔ་ཨ་རིས་གུ་ཡངས་གནང་པ་ཁག་ཅིག་གི་ཐད་སྲིད་འཛིན་ཁྲོམ་ནས་འགྱུར་ལྡོག་བཏང་གནང་ནས། ཨ་རིའི་ས་ཐོག་འབྱོར་བའི་རྒྱ་མིའི་ཚོང་ཟོག་ལ་སྒོ་ཁྲལ་བསྡུ་འགོ་བཙུགས་པ་དང་། དེ་ལ་རྒྱ་མིས་ཨ་རིའི་ཐོན་ཟོག་ལ་སྒོ་ཁྲལ་སྤར་བའི་འཁོན་ལན་སློག་པ་སོགས་ཀྱི་ངང་། དེང་སྐབས་ཨ་རི་དང་རྒྱ་ནག་གི་ཚོང་འབྲེལ་གྱི་ཐད་འགལ་འདུ་ཅི་ཆེ་ཡོད་པའི་སྐབས་འདིར། སྲིད་འཛིན་ཁྲོམ་གྱིས་ཞི་ཅིན་ཕིང་ལ་ངོ་འཕྲད་ཅིག་གི་སྐབས་སུ་ཟླ་བ་གསུམ་ཞིག་གི་དུས་བཀག་བཟོས་གནང་སྟེ། དེའི་ནང་ཚུད་ཚོང་འབྲེལ་བྱེད་ལུགས་དྲང་སྙོམས་ལྡན་པ་ཞིག་ཨ་རིས་དགོས་འདུན་བཏོན་ཡོད་པ་དག་ལ་རྒྱ་ནག་གིས་བསམ་ཤེས་ཀྱིས་གྲོས་སྒྲིག་མ་བྱ་ཚེ། སྒོ་ཁྲལ་སྤར་རྒྱུ་དེ་མུ་མཐུད་རྒྱུ་གསུངས་ཡོད་པ་དང་། དུས་བཀག་དེ་ཕྱི་ཟླ་3པའི་ཚེས་2ཡིན་པ་རེད། གྲོས་སྒྲིག་མ་བྱུང་ཚེ་3པའི་2ཀྱི་མཚམས་ནས་ཨ་རི་ལ་བཏང་པའི་རྒྱ་མིའི་ཚོང་ཟོག་ནས་ཡང་ཨ་སྒོར་ཐེར་འབུམ་200འབོར་ཞིག་ལ། ཨ་རིས་སྒོ་ཁྲལ་10%ནས་25ར་སྤར་རྒྱུ་གསུངས་ཡོད་པ་དང་། འདིའི་བར་ལ་རྒྱ་མིའི་བཟོ་ཚོང་ཁང་ཧྭ་ཝེ་གི་སྦྱིན་བདག་གི་བུ་མོ་བཟོ་གྲྭའི་གཙོ་འཛིན་གྲས་གཅིག་ཁེ་ན་ཌས་ཨ་རིའི་རེ་སྐུལ་གྱི་འོག་དོ་དམ་བྱས་པ་སོགས་ཀྱིས་ཨ་རི་དང་རྒྱ་ནག་གི་འགལ་འདུ་མུ་མཐུད་པའི་སྐབས་འདིར། ཉིན་ཤས་ཀྱི་སྔོན་དུ་རྒྱ་མིའི་འཐུས་མི་ཚོགས་པ་ཝ་ཤིང་ཊོན་དུ་གྲོས་མོལ་ལ་སླེབས་པ་དང་། གཟའ་ཕུར་བུ་དང་དེ་རིང་པ་སངས་ལ་ཨ་རིའི་ཚོང་དོན་སྐུ་ཚབ་འཐུས་མི་པེ་ཅིང་དུ་ཕེབས་ནས་རྒྱ་མིའི་སྲིད་འཛིན་ཞི་ཅིན་ཕིང་ཐེ་བའི་རྒྱ་མིའི་འབྲེལ་ཡོད་དབང་འཛིན་པ་ཚོར་ངོ་འཕྲད་ཀྱིས་གྲོས་མོལ་གནང་ཡོད་པ་རེད། ཚོགས་འདུ་དེ་ནི་རྒྱ་ནག་གཞུང་གི་མགྲོན་ཁང་གཅིག་ཏུ་ཚོགས་འདུག་པ་དང་། དེ་རིང་ཚོགས་འདུ་གྲོལ་དུས་གསར་འགོད་གསལ་བསྒྲགས་རིགས་མཚམས་འདིའི་བར་མེད་པ་མ་ཚད། ཨ་རིའི་སྐུ་ཚབ་ཚོགས་པས་གསར་འགོད་པ་ལ་བཀའ་མོལ་རིགས་མེད་པར་ཚོགས་འདུ་ཚོགས་ཡུལ་ནས་ཕེབས་པ་བྱུང་འདུག་པས། ཡང་སྙིང་ཚོང་དོན་གྲོས་མོལ་འདི་ཅི་འདྲ་བྱུང་ཡོད་མིན་བོད་ཀྱི་རེས་གཟའ་པ་སངས་ཀྱི་དགོང་དྲོའི་མཚམས་འདིར་ཡོངས་གྲགས་མི་འདུག་ཚོགས་འདུ་དེ་རིགས་མུ་མཐུད་རྒྱུ་བྱས་ཡོད་པ་ཞིག་ལྷོ་རྒྱ་ནག་ཞོགས་པའི་ཚགས་ཤོག་གིས་སྤེལ་སོང་། བོད་ཀྱི་གཞོན་ནུ་ཚོགས་པས་གཟའ་འཁོར་འདིའི་ཕྱི་ཟླ་2པའི་ཚེས་13ལ་བོད་ཀྱི་ལོ་རྒྱུས་རྗེས་དྲན་ངང་ལ་ལས་འགུལ་ཅིག་སྤེལ་འདུག་བཙན་བྱོལ་རྒྱ་གར་བཞུགས་སྒར་རྡ་རམ་ས་ལ་རུ་ཡོད་པའི་བོད་ཀྱི་དབུས་གཞོན་ནུ་ཚོགས་པའི་དབུས་ལས་ཁུངས་ཀྱི་འགྲེམས་སྟོན་ཞིག་ནི་གཟའ་འཁོར་འདིའི་ཕྱི་ཟླ་2པའི་ཚེས་13གྱི་ཉིན། བོད་ཀྱི་ལོ་རྒྱུས་རྗེས་དྲན་ཞུས་པའི་ངང་ལ་ཕྱི་རྒྱལ་གསར་འགོད་པ་སོགས་ལ་འགྲེམས་སྟོན་གནང་འདུག་འགྲེམས་སྟོན་དེའི་ནང་དུ་བོད་རྒྱལ་ཁབ་ཀྱི་ས་ཆའི་ས་ཁྲ་ཁག་དང་། བོད་གཞུང་གི་དངུལ་ཞོ་ཁང་དང་དངུལ་སྲང་སོགས་པ་དང་། བོད་རྒྱལ་ཁབ་ཀྱི་ངོ་རྟགས་ཀྱི་འོག་བོད་པ་རང་གི་ཕྱི་སྐྱོད་ལག་འཁྱེར་སྔར་བེད་སྤྱོད་གཏོང་སྲོལ་ཡོད་པ་སོགས་པའི་དངོས་པོ་བསྟན་ནས། བོད་ནི་ལོ་རྒྱུས་ནས་རྒྱ་ནག་སོགས་པ་སུ་གང་གི་ཡང་མངའ་ཁོངས་མིན་པར། བོད་ནི་སོ་སོ་རང་བཙན་གཙང་མའི་རྒྱལ་ཁབ་ཞིག་ཡིན་པའི་དཔང་རྟགས་རྣམས་འགྲེམས་སྤེལ་གནང་འདུག February 13, as His Holiness the 13th Dalai Lama have declared the Tibet independence. གཞོན་ནུ་ཚོགས་པའི་དྲིལ་བསྒྲགས་དྲུང་ཆེ་ཚེ་དབང་སྒྲོལ་མ་ལགས་ཀྱིས་གསུངས་འདུག་པར། ཕྱི་ཟླ་2པའི་ཚེས་13ནི་༸གོང་ས་རྒྱལ་དབང་ཏཱ་ལའི་བླ་མ་13པ་ཆེན་པོས་བོད་ནི་རང་བཙན་རྒྱལ་ཁབ་ཡིན་པ་གསལ་བསྒྲགས་གནང་པའི་ཉིན་མོར་སྲུང་བརྩི་ཞུས་ཏེ། ང་ཚོ་ནི་རང་གི་རྒྱལ་ཁབ་རང་གི་ལག་ཏུ་ལེན་དོན་གྱི་སླད་དུ་རྒྱ་ནག་ལ་འཐབ་རྩོད་བྱེད་བཞིན་ཡོད་པས། བོད་ཀྱི་རྒྱལ་རབས་ལོ་རྒྱུས་དང་དཔང་རྟགས་འདི་ཚོ་ནས་བོད་ནི་རང་བཙན་གཙང་མའི་རྒྱལ་ཁབ་ཡིན་པ་བསྟན་གྱི་ཡོད་གསུངས་བཞག་ད་ལྟ་བོད་ཀྱི་ས་ཡོངས་རྫོགས་ནི་རྒྱ་ནག་དམར་ཤོག་ཚོགས་པས་བཙན་བཟུང་བྱས་ཏེ་མི་ལོ་60འགྲོ་བཞིན་པ་དང་། བོད་དོན་བདེན་མཐའ་གསལ་སྟོན་གྱི་སླད་དུ་བོད་ཀྱི་བླ་ན་མེད་པའི་དབུ་ཁྲིད་༸གོང་ས་ཏཱ་ལའི་བླ་མ་མཆོག་དང་བོད་ཀྱི་གཞུང་མང་ཁྲི་ཚོ་བོད་ཀྱི་ཕྱི་ལོགས་སུ་བཙན་བྱོལ་ལ་ཡོད་པ་དང་། བོད་ས་རང་དུ་བོད་མིའི་ཐོག་རྒྱ་ནག་གཞུང་གིས་དྲག་གནོན་མུ་མཐུད་བཞིན་པ་རེད། བོད་མི་ཚོས་དེང་སྐབས་ཕྱི་རྒྱལ་ཁག་ཏུ་འགྲོ་དུས་རང་རང་གི་ཕྱི་སྐྱོད་ལག་འཁྱེར་ནི་རྒྱ་ནག་གི་ཕྱི་སྐྱོད་ལག་འཁྱེར་རིགས་དང་། དེ་མིན་བཙན་བྱོལ་གང་དུ་སླེབས་པའི་ས་སྡེ་ཁག་གི་ལག་འཁྱེར་འདྲ་མིན་དགོས་ཀྱི་ཡོད་པ་རེད། རིང་མིན་ཉིན་ཤས་ཀྱི་རྗེས་སུ་ཕྱི་ཟླ་3པའི་ཚེས་10ཉིན། 1959འི་གསུམ་བཅུའི་ཉིན་བོད་ཀྱི་རྒྱལ་ས་ལྷ་ས་དབུས་པའི་བོད་ས་གང་སར་བོད་སེར་སྐྱ་མི་མང་གིས་རྒྱ་ནག་ལ་གྱེན་ལངས་ངོ་རྒོལ་ཆེན་པོ་གནང་སྟེ། རྒྱ་ནག་གིས་བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་ཏཱ་ལའི་བླ་མ་མཆོག་གི་སྐུ་ཕྱྭ་དང་སྐུ་དབང་གང་ཅིའི་ཐད་ཉེན་ཁ་བཟོས་པ་ལ་ངོ་རྒོལ་དང་། རྒྱ་ནག་གི་དམར་ཤོག་ཚོགས་པས་བོད་མིར་གཉའ་གནོན་དྲག་གནོན་གྱིས་བོད་ས་བཙན་འཛུལ་བྱས་པ་དེར་ངོ་རྒོལ་གནང་པའི་དུས་དྲན་ཆེན་པོར་སླེབས་གྲབས་ཡོད་པ་རེད། 1959འི་ལོ་10འི་གོང་སྟེ། 1949འི་ལོ་ནས་རྒྱ་ནག་ཏུ་རྒྱ་མིའི་སྲིད་དབང་ནི་དམར་ཤོག་རིང་ལུགས་ཀྱི་ཚོགས་པས་ཟིན་ནས་ད་ལྟ་མུ་མཐུད་བཞིན་པ་རེད། དེའི་གོང་དུ་གོང་མར་ངོ་ལོག་གིས་རྒྱ་ནག་སྤྱི་མཐུན་རིང་ལུགས་བཟོ་སྐྲུན་གྱི་ལས་འགུལ་ཚུགས་དུས། 1911གི་རྒྱ་མིའི་ས་ཕག་གསར་བརྗེའི་ལོར་མི་རྗེ་གོང་མའི་དབང་ཆ་མཇུག་བསྒྲིལ་བ་དང་། མི་རིགས་མན་ཇུའི་གོང་མ་ཆིང་ཞེས་པའི་དུས་རབས་ལ་1904འི་ལོར་དབྱིན་ཇིས་བོད་ལ་དམག་བཏང་དུས་རྒྱལ་མཆོག་ཏཱ་ལའི་བླ་མ་13པ་ཆེན་པོས་དབྱིན་ཇིར་མཐུན་གཤིབ་མ་གནང་བར་རྒྱ་སོག་ཏུ་ཆིབས་བསྒྱུར་གནང་བ་དང་། དབྱིན་དམག་ཕྱིར་འབུད་རྗེས་བོད་སར་ཕྱིར་ལོག་ཆིབས་བསྒྱུར་གནང་དུས་རྒྱ་ནག་གི་གོང་མ་ཆིང་དང་འབྲེལ་ཡོད་ཀྱི་རྒྱ་དམག་གཅིག་རྒྱབ་གཉིས་སྣོན་བོད་ལ་སླེབས་ནས་བོད་ས་བཙན་འཛུལ་བྱུང་དུས་རྒྱལ་དབང་མཆོག་གིས་རྒྱ་མིར་མཐུན་གཤིབ་མ་མཛད་པར་སྐུ་ངལ་འཛེམས་མེད་1910་ནས་12་བར་རྒྱ་གར་ལ་ཆིབས་བསྒྱུར་གནང་ནས། དབྱིན་ཇིའི་གཞུང་དང་རྒྱ་མིའི་གཞུང་གཉིས་ཀར་བོད་ཀྱི་གནད་དོན་གསལ་པོ་བཟོས་གནང་སྟེ། སྔར་བོད་དང་རྒྱ་མིའི་འབྲེལ་བ་ཅི་འདྲ་ཡིན་མིན་གསལ་བཤད་ངང་ལ་གཅིག་འོག་ཏུ་གཅིག་མེད་པའི་གནས་ཚུལ་གསལ་བཤད་གནང་ཡོད་པའི་སྐོར། 1913་གྱི་ཕྱི་ཟླ་2་པའི་ཚེས་13་ལ། བོད་ཀྱི་རྒྱལ་མཆོག་༧གོང་ས་ཏཱ་ལའི་བླ་མ་སྐུ་ཕྲེང་13་པ་ཆེན་པོ་མཆོག་གིས་རྩ་ཚིག་ཞིག་སྤེལ་གནང་ཡོད་པའི་ཉིན་དེ་ད་ལན་བོད་ཀྱི་གཞོན་ནུ་ཚོགས་པས་རྗེས་དྲན་ཞུ་གི་འདུག་ཆུ་གླང་ལོའི་རྩ་ཚིག་ཞུ་བ་དེ་བསྩལ་པའི་དུས་ནི། བོད་ཀྱི་ཉེ་འཁོར་དུ་དབྱིན་ཇི་ནི་རྒྱ་གར་འབར་མ་སོགས་ནས་ཐོན་གྲབས་དང་། རྒྱ་ནག་ཏུ་ཆིང་གོང་མའི་དབང་ཆ་མཇུག་བསྒྲིལ་བ་སོགས། འཛམ་གླིང་ཁྱོན་དུ་སྲིད་དབང་ཁག་ལ་འགྱུར་ལྡོག་ཅི་ཆེ་བྱུང་བའི་དུས་རབས་དེར། བོད་རིགས་སྐྱེ་བོ་མཆོག་དམན་ཚང་མས་རང་ནུས་གང་འཁུར་མུ་མཐུད་པ་ལ་བརྟེན་ནས་ཆིང་གི་རྒྱ་དམག་བོད་ནས་མཐར་སྐྲོད་ཀྱིས་བོད་སེར་སྐྱ་མི་མང་ལ་རང་དབང་འབྱོར་པ་བདེ་སྐྱིད་ཀྱི་སྐལ་བཟང་དགའ་སྟོན་སྐབས། རྒྱལ་མཆོག་13་པ་ཆེན་པོས་རྩ་ཚིག་དེའི་ནང་ལ་བོད་ནི་གཞན་གཅིག་གི་གཅིག་པོ་མིན་པའི་གནས་ལུགས་ཀྱི་གསལ་བཤད་རྒྱ་མི་དང་དབྱིན་གཞུང་སོགས་པར་གནང་ཡོད་པའི་ནང་དོན་དང་བཅས། བོད་ཀྱི་རང་ས་རང་སྲུང་གི་འཐབ་རྩོད་ལ་བོད་ཀྱི་གཞུང་དམག་དང་སྐྱ་བོ་སེར་སྐྱ་དྲག་ཞན་བར་པ་ཡོངས་ལ་ཆོས་དང་སྲིད་གང་ཐད་ནས་ལམ་སྟོན་ཟབ་མོ་གནང་འདུག། བོད་ཀྱི་ས་ཐོག་ལ་ངལ་རྩོལ་བཙོན་ར་དང་རྒྱ་ནག་གི་དམག་ཁྲལ་སྐོར་སོགས་ལ་རྒྱ་གར་གྱི་དམག་དོན་གྱི་གསང་བའི་ལས་བྱེད་ཟུར་པ་ཞིག་གིས་དབུས་བོད་མིའི་སྒྲིག་འཛུགས་ཀྱི་ཉམས་ཞིབ་སྡེ་ཚན་དུ་གཏམ་བཤད་དང་ངོ་སྤྲོད་གནང་བར་གཟིགས་རོགས་གནང་། བསྟན་འཛིན་བཟང་མོ་ལགས་ཀྱིས་རྒྱ་གར་རྡ་རམ་ས་ལ་ནས་ངོ་སྤྲོད་གནང་གི་རེད། བོད་ཀྱི་སྲིད་བྱུས་ཉམས་ཞིབ་ཁང་གི་གོ་སྒྲིག་འོག་དེ་རིང་ཁོང་རྣམ་པའི་ལས་ཁུངས་ཀྱི་ཚོགས་ཁང་དུ། བཙན་བྱོལ་བོད་མིའི་སྤྱི་ཚོགས་ཁྲོད་ཀྱི་ཉམས་ཞིབ་པ་དང་ཐུགས་སྣང་ཅན་ཚོར། རྒྱ་གར་གྱི་དམག་དཔོན་ཟུར་པ་ཀར་ནལ་ཝི་ནཱ་ཡག་བྷཊ་ལགས་ཀྱིས། Tracking China's Gulags in Tibet འམ། རྒྱ་ནག་གཞུང་གིས་བོད་ནང་བཙོན་ར་གསར་པ་བརྒྱབ་བཞིན་ཡོད་པ་རྣམས་འཚོལ་ཞིབ་ཞེས་པའི་བརྗོད་གཞིའི་ཐོག་གསུང་བཤད་ཀྱི་ལས་རིམ་ཞིག་གོ་སྒྲིག་གནང་སོང་བས། འདིའི་སྐོར་བོད་ཀྱི་སྲིད་བྱུས་ཉམས་ཞིབ་ཁང་གི་འགན་འཛིན་གཞོན་པ་བསྟན་འཛིན་ལེགས་བཤད་ལགས་ཀྱིས་ངོ་སྤྲོད་གནང་གསལ། ཟླ་བ་ཁ་ཤས་གོང་ལ་ཨ་ནི་ཁོ་རང་གིས་རེ་སྐུལ་ཞུས་བྱས། ང་ཚོའི་ཉམས་ཞིབ་པ་ཚོ་ལ་ཨ་ནི་དེའི་གནམ་ཐོག་ནས་པར་དེ་ཚོ་ལ་ཨ་ནི་ངོ་ཐག་ཆོད་ཡ་ག་འདྲ་ག་འདྲ་ཆོད་དགོས་ཡོད་དམ་མེད་དེ། དེའི་སྐོར་ལ་ཨ་ནི་ཅིག་ཟབ་སྦྱོང་ཞིག་གནང་རོགས་བྱས་བྱས་ཉིན་མོ་གསུམ་ཟབ་སྦྱོང་ཞིག་གནང་རེད། ཨ་ནི་ཟབ་སྦྱོང་གནང་བའི་བར་མཚམས་ལ་ཁོ་རང་གིས་ད་ལྟ་དེ་པི་རིན་ཊི་ད་ལྟ་གསར་ཤོག་དེ་ནས་ཁོ་རང་གིས་བོད་ནང་ལ་ད་ལྟ་བཙོན་རའི་ད་ལྟ་ཐོག་ལ་ཨ་ནི་དེ་དཔྱད་རྩོམ་ཞིག་བྲིས་གནང་འདུག་བ། དེའི་སྐོར་ལ་ཨ་ནི་ཁོ་རང་གིས་དཔྱད་རྩོམ་དེ་ག་འདྲས་ཅིག་ཨ་ནི་ངོ་ཐག་ཆོད་ཡོད་དམ་མེད་ཐོག་ལ་ཨ་ནི་དེ་ཅིག་གཏམ་བཤད་ཞིག་གནང་རོགས་བྱས་ཞེས་འབོད་སྐུལ་ཞུས་པ་ནང་བཞིན་ཨ་ནི་ཁོ་རང་གིས་ད་ལྟ་དེར་གཏམ་བཤད་ཞིག་གནང་རེད་ཞེས་ཞུ་ཡ་ཡིན། སྐུ་ཞབས་ཝི་ནཱ་ཡག་ལགས་ལོ་ངོ་33་ལྷག་རྒྱ་གར་གྱི་དམག་དོན་ནང་བཞུགས་སྐབས་གསང་བའི་སྒྲིག་འཛུགས་བཅས་པར་ཞབས་ཞུ་བསྒྲུབས་མྱོང་འདུག་ལ། སྐུ་ཉིད་ནས་དེ་རིང་གི་གསུང་བཤད་ལས་རིམ་འདིའི་ནང་། I will never call it Laogai or Laocha. I'll say they are gulags. I will not call it re-education. རྒྱ་ནག་གཞུང་གི་དྲ་ལམ་ཁག་ཏུ་གནས་ཚུལ་གང་འདྲ་བརྒྱུད་བསྒྲགས་བྱ་མིན་ལ་ལྟོས་མེད། སྲུང་སྐར་བརྒྱུད་གནམ་ཐོག་ནས་རྟོགས་སྐབས། ཉེ་དུས་བོད་ཀྱི་ས་ཁུལ་ཁག་ཏུ་བཙོན་རའི་ངོ་བོ་མཚུངས་པའི་འཛུགས་སྐྲུན་གྱི་ལས་གཞི་གསར་པ་གསུམ་ཐོན་བཞིན་ཡོད་པ་དང་། བོད་ཀྱི་ས་ཁུལ་ཁག་ཏུ་དམག་དོན་དང་མཚུངས་པའི་འཛུགས་སྐྲུན་གྱི་ལས་གཞི། དེ་བཞིན་ཁྱིམ་མཚེས་རྒྱལ་ཁབ་ཀྱི་མཐའ་མཚམས་སུ་སིམ་འཛུལ་གང་འདྲ་བྱ་བཞིན་ཡོད་པ་སོགས། ཕྱི་ལོ་2005་ནས་འདི་ལོ་བར་གྱི་སྲུང་སྐར་པར་རིས་རྣམས་མཚུངས་བསྡུར་གྱིས་ཞིབ་ཕྲ་ངོ་སྤྲོད་གནང་སོང་བས། དེ་དག་གསན་རྗེས་ཐུགས་ཚོར་ཇི་བྱུང་བོད་ཀྱི་སྲིད་བྱུས་ཉམས་ཞིབ་ཁང་གི་ཉམས་ཞིབ་པ་རིག་འཛིན་རྡོ་རྗེ་ལགས་སུ་བཀའ་འདྲི་ཞིག་ཞུས་སྐབས། ནམ་རྒྱུན་རྒྱ་ནག་གཞུང་གིས་ད་གྲོང་ཁྱེར་འཛུགས་སྐྲུན་དང་ཡུལ་སྐོར་སྤྲོ་འཆམ་གྱི་ལས་གཞི་མང་པོ་ཅིག་བྱེད་ཀྱི་ཡོད་དང་། ལམ་ཁ་དེ་ཚོ་བོད་པ་ཚོ་ལ་ཕན་ཐོགས་ཡོད་པ་དང་བོད་ལ་ཕན་ཐོགས་ཡོད་ཤོད་དེ་འོ་ར། ད་འདི་ད་རིང་དམག་དོན་དང་ཐད་ཀར་འབྲེལ་བ་ཆགས་ཀྱི་འདུག་བསམ་གྱི་འདུག་ཁོང་ཚོའི་གི་ད་ས་གནས་དེ་ཚོ་ཁག་ལ་ཨ་ནི་བཙན་དབང་གི་ཐོག་ནས་ཀྱི་ཨ་ནི་གྲོང་ཁྱེར་འཛུགས་སྐྲུན་བྱས་བྱས་ན་བོད་མི་དེ་བཅུག་དགོས་ཡ་དང་། དེའི་རྒྱབ་ལྗོངས་ལ་ཨ་ནི་དམག་དོན་དང་འབྲེལ་བ་ཡོད་པ་དེ་ད་རིང་གསལ་བོ་ཆགས་སོང་བསམ་གྱི་འདུག། ཡང་བོད་མིའི་སྒྲིག་འཛུགས་ཕྱི་དྲིལ་ལས་ཁུངས་ཀྱི་འགྲོ་བ་མིའི་ཐོབ་ཐང་ཚན་པའི་ཉམས་ཞིབ་པ་འཕྲིན་ལས་ཆོས་སྐྱིད་ལགས་ཀྱིས་གསུང་བཤད་གྲུབ་པའི་རྗེས་སྐུ་ཞབས་ཝི་ནཱ་ཡག་ལགས་སུ་གནད་དོན་དེ་དག་ཐད་བཀའ་འདྲི་ཁག་ཅིག་ཞུས་སོང་བས། རྗེས་སུ་ཁོང་ལ་གསུང་བཤད་གསན་པའི་རྗེས་སུ་གཟིགས་ཚུལ་ཇི་བྱུང་བཀའ་འདྲི་ཞིག་ཞུས་སྐབས། གཅིག་ད་རྒྱ་ནག་སྟོབས་ཤུགས་ཆེན་པོ་རེད། རྒྱ་ནག་དམག་མི་ཤུགས་ཆེན་པོ་རེད། ད་ང་ཚོ་ཡང་སེ་ཡང་སེ་ལབ་བསྡད་ཀྱི་ཡོད་རེད་བ། ཡིན་ན་ཡང་ད་ཁོ་རང་ཚོ་གི་བིལ་ཌིང་སྒྲིག་སྐྱོར་དེ་ཚོ་དང་ཁོ་རང་ཚོ་གི་དམག་མི་གི་བསྡད་ས་དང་དེ་ཚོ་ཚང་མ་མཐོང་དུས་ང་ལ་སེམས་ལ་དངངས་སྐྲག་དཔེ་མང་པོ་སྐྱེས་སོང་། ད་ག་འདྲ་རེ་ཅིག་ཆགས་ཀྱི་ཡོད་ན་འདྲ་བོ་ཅིག་རེད་བ། ཨ་ནི་ ད་དམག་མི་དེ་ཚོ་སྟོབས་དང་དེ་ཚོ་ནུས་སྟོབས་དང་དེ་ཚོ་ཚང་མ་ད་རྒྱལ་ཁབ་སྲུང་སྐྱོབ་གཅིག་པོ་མ་རེད། ད་དེ་ཚོ་བེད་སྤྱོད་བཏང་ནས་ད་བོད་མི་ལ་བཙན་གཡོག་བྱེད་ཀྱི་ཡོད་རེད་བ། འདི་བཞིན་ནི་ད་དེ་སེམས་ལ་དངངས་སྐྲག་འདྲ་བོ་ཅིག་སྐྱེས་སོང་། ཤེས་རྟོགས་བྱུང་བར་གཞིགས་ན། དམག་དཔོན་ཟུར་པ་སྐུ་ཞབས་ཝི་ནཱ་ཡིག་ལགས་ཀྱིས་བོད་ཀྱི་སྲིད་བྱུས་ཉམས་ཞིབ་ཁང་གི་ཉམས་ཞིབ་པ་རྣམས་ལ་སྲུང་སྐར་གྱི་པར་རིས་རྟོག་ཕྱོགས་ཐད་ཉིན་གྲངས་གསུམ་གྱི་ཟབ་སྦྱོང་ཞིག་ཀྱང་གནང་ཡོད་པ་རེད་འདུག་བཞུགས་སྒར་རྡ་རམ་ས་ལ་ནས་ཨ་རི་རླུང་འཕྲིན་ཁང་གི་གསར་འགོད་པ་བསྟན་འཛིན་བཟང་མོ་ཡིན། ཨ་རིའི་གྲོང་ཁྱེར་ཕཱག་ཌེལ་དུ་ན་ནིང་མེ་མཚོན་གྱི་འཚེ་བ་བྱུང་བ་དེའི་དུས་དྲན་ཁ་གསོ་བྱས་པ་ཡེ་ཤེས་རྡོ་རྗེ་ལགས་ཀྱིས་ངོ་སྤྲོད་གནང་གི་རེད། ཁ་སང་གཟའ་ཕུར་བུ་ཉིན་ཨ་མི་རི་ཀའི་མངའ་སྡེ་ཕྷ་ལོ་རི་ཌ་ཡི་ཕཱག་ལེན་མཐོ་རིམ་སློབ་གྲྭའི་ནང་མེ་མདའ་བརྒྱབ་ནས་སློབ་ཕྲུག་17་བསད་པའི་ཨ་རིའི་ལོ་རྒྱུས་ནང་བྱུང་མ་མྱོང་བའི་རྐྱེན་ངན་དེ་བྱུང་ནས་ལོ་གཅིག་འཁོར་བའི་དུས་དྲན་འཁེལ་གྱི་ཡོད་པ་དང་། ད་བར་ལོ་གཅིག་རིང་ལ་སློབ་མ་དང་རྐྱེན་འདས་སོང་བའི་སློབ་ཕྲུག་རྣམས་ཀྱི་ཕ་མ་མང་པོ་ཡིས་མེ་མདའ་དོ་དམ་བྱེད་ཀྱི་ལས་འགུལ་སྤེལ་ཡོད་པ་རེད། ཁོ་ཚོ་ཡི་ཁ་གཏད་དམིགས་ཡུལ་བརྩི་ཡུལ་གཙོ་བོ་དེ་ནི་ཨ་རིའི་རྒྱལ་ཡོངས་རང་འབར་སྐྱིད་སྡུག་ཚོགས་པ་ཟེར་བ་མེ་མདའ་སྲུང་སྐྱོབ་བྱེད་མཁན་གྱི་ཚོགས་པ་དེ་རེད། འོན་ཀྱང་གནད་དོན་འདི་ནི་ཨ་མི་རི་ཀའི་ནང་ལ་ལྟ་ཚུལ་མི་མཐུན་པའི་ཤོག་ཁག་གཉིས་སུ་གྱེས་ཏེ། མེ་མདའ་ཉར་རྒྱུ་ལ་དགའ་མཁན་ཚོས་རང་འབར་ཚོགས་པ་དེ་ལ་རྒྱབ་སྐྱོར་བྱེད་ཀྱི་ཡོད་པ་རེད། ཨ་མི་རི་ཀའི་གྲོས་ཚོགས་འོག་མའི་ནང་ཝིར་ཇི་ནི་ཡ་ཡི་རྫོང་ཨང་ལྔ་པ་ཡི་སྤྱི་མཐུན་ཚོགས་པའི་འཐུས་མི་ཌེན་ཝར་རི་གོལ་མན་གྱིས། The Second Amendment is important now because we've had some very bad and awful emotional events that happen around ད་ལྟ་ཨ་མི་རི་ཀ་མངའ་སྡེ་གཅིག་སྒྲིལ་རྒྱལ་ཁབ་ནང་སེམས་ཚོར་གྱི་རྐྱེན་བྱས་པའི་གནས་ཚུལ་སྡུག་པོ་མང་པོ་ཡོང་བཞིན་འདུག་ངས་བསམ་ན་འདི་འདྲ་སེམས་ཚོར་གྱི་གནས་ཚུལ་སྡུག་པོ་ཡོང་དུས། ལུགས་མཐུན་གྱི་གྲོས་བསྡུར་བྱེད་ས་རག་གི་མ་རེད་ཅེས་བརྗོད་འདུག་མེ་མདའ་ལ་རྒྱབ་སྐྱོར་བྱེད་མཁན་ཝིར་ཇི་ནི་ཡའི་གྲོང་ཁྱེར་ར་ཧྥི་ནོ་ནང་གི་གནས་སྡོད་པ་ཨོ་ཌི་རི་རེ་གྷ་ནེ་རི་ཡིས། ངས་བསམ་ན་རྒྱལ་ཡོངས་རང་འབར་སྐྱིད་སྡུག་ཚོགས་པ་དེ་ཚོགས་པ་ཡག་པོ་ཞིག་རེད་བསམ་གྱི་འདུག་ངས་མེ་མདའ་འཁྱེར་ཁ་ལ་ཁོ་ཚོ་ཡིས་ང་ལ་ཆུ་ཚོད་8་རིང་སྦྱོང་བརྡར་བྱེད་བཅུག་སོང་། གལ་ཏེ་དེ་འདྲ་བྱེད་བཅུག་མཁན་གྱི་ཚོགས་པ་འདི་མེད་པ་ཡིན་ན། ངས་བསམ་ན་ང་ཚོའི་གནས་སྟངས་འདི་ལས་སྡུག་པ་ཡོད་ཀྱི་རེད་དྲན་གྱི་འདུག་ཅེས་བརྗོད་འདུག་ཨ་མི་རི་ཀའི་གཙུག་ལག་སློབ་གྲྭ་ཡི་བརྡ་སྤྲོད་རིག་པའི་གཙུག་ལག་སློབ་དཔོན་ལེ་ནར་ཌི་སི་ཊེན་ཧོན་གྱིས། Impact politically, they make a lot of ཚོགས་པ་དེ་ཡིས་འོས་ཤོག་འཕེན་མཁན་སྐུལ་འདེད་གཏོང་བའི་ནུས་པ་ཡོད་པར་བརྟེན་ནས་ཁྲིམས་བཟོ་བ་རྣམས་ལ་འཇིགས་སྐུལ་བྱེད་ཀྱི་ཡོད་རེད། དེར་བརྟེན་རྩ་བའི་ཆ་ནས་ཁོ་ཚོ་ཡིས་མངའ་སྡེ་རེ་རེའི་ས་ཁུལ་བྱེ་བྲག་པའི་བེད་སྤྱོད་བཏང་ནས་ཚོགས་པ་དེ་ཡི་འདོད་པ་ཡོད་པའི་འོས་མི་ལ་འོས་ཤོག་ཐོབ་ཐུབ་པ་བྱེད་ཀྱི་ཡོད་རེད་ཅེས་བརྗོད་ཡོད་པ་རེད། འདི་ལྟ་བུའི་རྩོད་གླེང་འདི་ཡི་ཁྲོད་དུ་སློབ་མ་མང་པོ་དང་ལྷག་པར་དུ་ན་ནིང་མེ་མདའ་བརྒྱབ་པའི་ཕཱརྐ་ལེན་མཐོ་རིམ་སློབ་གྲྭའི་སློབ་མ་མང་པོ་ཡིས་མེ་མདའ་དོ་དམ་བྱེད་རྒྱུ་ལ་ལས་འགུལ་ཤུགས་ཆེན་སྤེལ་བཞིན་པ་ཞིག་རེད། མིང་ལ་ཌེ་ལེ་ནི་ཁྲར་ཟེར་བའི་མིའི་ཚེ་སྲོག་ཆེད་དུ་གོམ་བགྲོད་ཟེར་བའི་ལས་འགུལ་ནང་འགོ་འཁྲིད་མཁན་གྱི་སློབ་མ་བུ་མོ་འདི་ཡི་གཏམ་བཤད་སྐབས་སུ། We are here to call out every single politician to ང་ཚོ་འདིར་སྲིད་དོན་པ་ཚང་མ་སྐུལ་འདེད་བཏང་ནས། ཁོ་ཚོ་ཡིས་ཁྲིམས་གཞི་མི་བཟོ་ཁག་མེད་བཟོ་རྒྱུ་ཡིན། ཁོ་ཚོ་ཡིས་ང་ཚོའི་ལུས་ཀྱི་རུས་པ་ཆག་བསྡད་པ་འདི་ལ་རྨ་རས་ཀྱིས་གཡོགས་པ་ཙམ་མ་ཡིན་པར་དེ་ལས་ལྷག་པའི་བྱ་བ་བྱེད་དགོས་ཅེས་བརྗོད་ཡོད་པ་རེད། ཚེ་སྲོག་གི་ཆེད་ཀྱི་གོམ་བགྲོད་ཟེར་བའི་སློབ་མའི་ལས་འགུལ་གྱི་འགོ་ཁྲིད་མཁན་གྲས་ཀྱི་ཌེ་ཝིད་ཧོག་གི་གཏམ་བཤད་ཀྱིས་མི་མང་པོའི་སེམས་ལ་གཡོ་འགུལ་ཆེན་པོ་བཏང་ཡོད་པ་རེད། We say no more. འོན་ཀྱང་མེ་མདའ་ལ་རྒྱབ་སྐྱོར་བྱེད་མཁན་ཨོ་རི་རི་རེ་གོ་ནེ་རི་གྱིས། སྲིད་དོན་གྱི་ཚོགས་པ་ཁ་ཤས་ཀྱིས་སློབ་མ་འདི་དག་གི་སེམས་ནང་ལ་ཞེད་སྣང་བསྐོར་ནས་ཁོ་ཚོར་ལས་འགུལ་སྤེལ་བཅུག་གི་ཡོད་པའི་སྐྱོན་བརྗོད་བྱས་ཡོད་པ་རེད། འོན་ཀྱང་ཨ་མི་རི་ཀའི་གཙུག་ལག་སློབ་གྲྭའི་བརྡ་སྤྲོད་རིག་པའི་གཙུག་ལག་སློབ་དཔོན་ལེ་ནར་སི་ཊེན་ཧོན་གྱིས། སློབ་མ་འདི་ཚོ་སྲང་ལམ་དུ་ངོ་རྒོལ་བྱེད་པར་འགྲོ་དགོས་རེད་ཟེར་མཁན་སུ་གཅིག་མེད་ན་ཡང་། ཁོ་ཚོ་ཡིས་སློབ་གྲྭ་ནང་ལ་མེ་མདའ་བརྒྱབ་ནས་སློབ་ཕྲུག་མང་པོ་བསད་པར་བརྟེན་ནས་ཁོ་ཚོ་འུ་ཐུག་ནས་ངོ་རྒོལ་བྱེད་ཀྱི་ཡོད་པའི་འགྲེལ་བརྗོད་བྱས་ཡོད་པ་རེད། ཨ་རིའི་གཞུང་གིས་འཆར་དངུལ་གསར་པ་ཞིག་གྲོས་ཚོགས་གོང་འོག་ནས་མོས་མཐུན་གནང་པ་གཏན་འབེབས་ཡོང་དོན་གྱི་སླད་དུ་མཁོ་བའི་སྲིད་འཛིན་གྱི་མཚན་རྟགས་དེ་སྲིད་འཛིན་ལ་འབུལ་ལམ་ཟིན་པ་དང་དོ་དགོང་གི་མཚན་གུང་གི་སྔོན་ཚུད་ལ་སྲིད་འཛིན་ནས་ཐག་གཅོད་གནང་དགོས་ཀྱི་ཡོད་པ་རེད། ཡང་རྒྱ་ནག་གཞུང་གིས་དམ་དྲག་དང་དྲག་གནོན་ཅི་ཆེ་བྱས་པ་བོད་ཀྱི་རྒྱལ་ས་ལྷ་ས་ནི་གྲོང་ཁྱེར་བདེ་འཇགས་ཆེ་ཤོས་གྲས་ཞེས་རྒྱ་མིས་འགྲེལ་བརྗོད་བཟོ་བཞིན་པ་སོགས་བོད་དང་རྒྱལ་སྤྱིའི་གཟའ་འཁོར་འདིའི་གནས་ཚུལ་གཞན་སྙན་སྒྲོན་ཞུ་གི་ཡིན། རྒྱ་གར་གྱི་མངའ་འོག་ཡོད་པའི་ཁ་ཤི་མིར་གྱི་ས་ཐོག་ལ་འགྲིམ་འགྲུལ་བྱེད་བཞིན་པའི་རྒྱ་གར་གྱི་དྲག་ཆས་ཉེན་རྟོག་པའི་སྤྱི་སྤྱོད་རླངས་འཁོར་གཅིག་ལ་གཟའ་ཕུར་བུར་རང་སྲོག་བཏང་ནས་འབར་རྫས་ཀྱི་གཏོར་རྒོལ་བྱས་པས་གཏོར་རྒོལ་བྱས་ཏེ་ཉུང་མཐར་མི་44་བསད་པ་དེ་པ་ཀི་སི་ཐན་གྱིས་བྱས་པ་རྒྱ་གར་ཕྱོགས་ནས་ཉེས་འཛུགས་བྱུང་སོང་བ་དང་པ་ཀི་སི་ཐན་གྱིས་ངོས་ལེན་བྱེད་ཀྱི་མི་འདུག། དཀྱིལ་ཤར་ཁུལ་གྱི་ཞི་ལྷིང་དང་བདེ་འཇགས་སྐོར་ལ་གཟའ་འཁོར་འདིར་ཕོ་ལན་གྱི་རྒྱལ་ས་ཝར་སོ་རུ་ཨ་རི་དང་ཕོ་ལན་ཟུང་འབྲེལ་གྱི་ཉིན་གཉིས་ཀྱི་ཚོགས་ཆེན་འཚོགས་སར། ཨི་སི་རེལ་གྱི་སྲིད་བློན་བེན་ཇ་མིན་ནེ་ཐན་ཡ་ཧུ་ཐེ་བའི་རྒྱལ་ཁབ་60་སྐོར་གྱི་འཐུས་མི་འདུ་འཛོམས་དང་། ཨི་རན་དང་ཕ་ལེ་སི་ཐན་ཨུ་རུ་སུ་བཅས་པའི་འཐུས་མི་མེད་པ་རེད་འདུག། ཨི་རན་གྱིས་རྒྱལ་ཁབ་གཞན་ལ་ཐེ་ཇུས་བྱེད་རྒྱུ་དང་རྡུལ་ཕྲན་མཚོན་ཆའི་ལས་གྲྭ་སོགས་པར་དོ་དམ་གནང་དོན་གྱི་སླད་དུ་ཨ་རིས་ཨི་རན་ཐོག་ཉེས་ཆད་བཀལ་བ་རྣམས། དབྱིན་ཇི། ཧྥ་རན་སི། འཇར་མ་ནི་སོགས་པས་བསླུས་པ་ཕོ་ལན་ལ་ཕེབས་པའི་ཨ་རིའི་སྲིད་འཛིན་གཞོན་པ་མའིག་ཕེན་སི་གིས་སྐྱོན་བརྗོད་གནང་འདུག། དེ་གར་ཕེབས་པའི་ཨ་རིའི་ཕྱི་སྲིད་དྲུང་ཆེ་མའིག་ཕོམ་ཕེ་དང་ཕོ་ལན་གྱི་ཕྱི་སྲིད་བློན་ཆེན་གྱིས་ཨི་རན་ནི་རྒྱལ་སྤྱིའི་བདེ་འཇགས་ལ་ཉེན་ཁ་ཆགས་ཡོད་པ་ཞིག་ནི་ཨ་རི་དང་ཡུ་རོབ་ཀྱི་རྒྱལ་ཁག་ཚོར་བློ་འཚབ་འདྲ་མཚུངས་ཚོགས་འདུ་དེའི་ཐོག་གསལ་པོར་ཐོན་ཡོད་པ་དང་། ཁྱད་པར་ཤོར་ས་ནི་ཉེན་ཁ་དེ་ལ་གདོང་ལེན་བྱེད་སྟངས་ཀྱི་ཐད་ཡུ་རོབ་དང་ཨ་རིའི་དབར་ལ་རྩོད་པ་ཡིན་པ་གསུངས་འདུག། ཨུ་རུ་སུ་དང་ཨི་རན། ཐུར་ཀི་བཅས་ཀྱིས་ཨུ་རུ་སུའི་ས་ཆ་སོ་ཆིར་སི་རི་ཡའི་དམག་འཁྲུག་སྐོར་ལ་ཚོགས་འདུ་ཁ་ས་འགོ་བཙུགས་སོང་བ་དང་། དེ་ནི་སི་རི་ཡའི་བདེ་གསར་དམག་འཁྲུག་གི་ནང་ལ་བཏང་པའི་ཨ་མི་རི་ཀའི་དམག་རྣམས་ཕྱིར་འཐེན་གནང་རྒྱུ་ཨ་རིས་གསལ་བསྒྲགས་གནང་པའི་དུས་ནས་རྒྱལ་ཁབ་དེ་གསུམ་པོའི་ལྷན་ཚོགས་དང་པོ་ཆགས་འདུག། སྤེན་གྱི་རྒྱལ་ས་མ་དི་རིད་རུ་ཁྲིམས་བཤེར་ཅིག་གཟའ་འཁོར་འདིར་འགོ་བཙུགས་ནས། སྤེན་གྱི་རང་སྐྱོང་ཚུལ་ལ་ཟིན་པའི་ཁ་ཊ་ལོ་ནི་ཡའི་ཡུལ་མིའི་2017ལོའི་མང་མོས་འོས་བསྡུ་བསྡུ་ལེན་དེ། སྤེན་གྱི་འོག་གི་ཁ་ཊ་ལོ་ནི་ཡའི་རང་སྐྱོང་གི་གཞུང་ཞབས་ཚོས་བཀོད་འདོམས་མ་ཚད། ཁ་ཊ་ལོ་ནི་ཡའི་མི་མང་གི་མངོན་འདོད་ལ་ས་ཁུལ་དེ་རང་དབང་རང་བཙན་གཙང་མ་བཟོ་འདོད་བཏོན་པ་དེ་ལ་བརྩི་བཀུར་གྱི་ངང་ཁ་ཊ་ལོ་ནི་ཡའི་རང་བཙན་གསལ་བསྒྲགས་གནང་མཁན་གཞུང་ཞབས་དང་མི་སྣ་ཁྱོན་12ལ་ཁྲིམས་བཤེར་བྱེད་བཞིན་པ་རེད་འདུག། མི་མང་གི་མངོན་འདོད་ལ་བརྩི་བཀུར་མ་ཚད་དོན་ཐོག་སྐྱེལ་མཁན་དེ་དག་ལ་སྤེན་གྱི་ཁྲིམས་ཀྱི་འོག་ཉེས་འཛུགས་ནི་སྡེ་འཁྲུག་སློང་བ་དང་སྤེན་ལ་ངོ་ལོག་གྱེན་ལོག་བྱས་པའི་ནག་ཅན་ཉེས་ཅན་ཡིན་པ་ཐག་གཅོད་བྱེད་ཐབས་བྱེད་ཀྱི་འདུག་ཁར། ཁ་ཊ་ལོ་ནི་ཡའི་ལས་འགུལ་བ་དེ་དག་གིས་དོན་དག་འདི་ནི་ནག་ཅན་ཉེས་ཅན་ཁྲིམས་འགལ་གྱི་གནས་ལུགས་མིན་པ་དང་། སྲིད་དོན་གྱི་གནས་ལུགས་ཡིན་པ་དང་མི་མང་གི་མང་མོས་འོས་བསྡུ་ནི་དམངས་གཙོའི་རིང་ལུགས་གཅིག་ཏུ་ཁྲིམས་འགལ་གྱི་ནག་ཅན་ཉེས་ཅན་ག་ལ་སྲིད་པ་ཞེས་ཁྲིམས་རྩོད་པ་བརྒྱུད་ནས་དག་འབུད་གནང་བཞིན་འདུག། རྒྱ་གར་བྱང་རྒྱུད་ཀུ་ལུ་ཁུལ་དུ་ཡོད་པའི་དྭགས་པོ་བཤད་སྒྲུབ་གླིང་དགོན་པར་གཟའ་ལྷག་པའི་ཉིན་གུང་ཡོལ་ཙམ་ལ་མེ་སྐྱོན་བྱུང་ནས་ཧིན་སྒོར་འབུམ་30ནས་35འི་བར་གྱོང་གུན་བྱུང་བ་དང་། འོན་ཏེ་ཚེ་སྲོག་ལ་གོད་ཆག་མ་བྱུང་བ་གསུངས་བཞག། བོད་ཀྱི་ཐུན་མོང་མ་ཡིན་པའི་ལྷ་མོའི་འཁྲབ་གཞུང་རྣམས་རྒྱ་མིའི་ཤུགས་རྐྱེན་མེད་པར་རྒྱུན་འཛིན་གོང་འཕེལ་གཏོང་དོན་སླད་ཀྱི་བོད་ཀྱི་ཞོ་སྟོན་རྒྱས་པ་ཐེངས་24པ་དེ་རིང་རྒྱ་གར་གྱི་བོད་པའི་བཙན་བྱོལ་གཞིས་ཆགས་སྦེལ་ཀོབ་རུ་དབུ་བཙུགས་འདུག། ཨེ་ཤེ་ཡའི་གློག་བརྙན་དུས་སྟོན་གཅིག་གིས་བོད་པས་བཟོས་པའི་བོད་ཀྱི་གློག་བརྙན་ལ་གཟེངས་རྟགས་འབུལ་ལམ་བྱུང་འདུག། བོད་ཀྱི་གློག་བརྙན་འཁྲབ་ཁྲིད་པ་པད་མ་ཚེ་བརྟན་ལགས་ལ་ཧྥ་རན་སི་རུ་འཚོགས་པའི་ཨེ་ཤེ་ཡའི་གློག་བརྙན་དུས་སྟོན་ཐེངས་25འར་ཁོང་གིས་བཟོས་པའི་གློག་བརྙན་སྦྱིན་པ་ལ་གཟེངས་རྟགས་འབུལ་བཞེས་བྱུང་འདུག། རྒྱ་ནག་གི་དམར་ཤོག་ཚོགས་པའི་ཆབ་སྲིད་ཀྱི་ཤུགས་རྐྱེན་འགོག་ཐབས་ཀྱི་སླད་དུ་གྲོས་འཆར་ཞིག་ཨ་རིའི་གྲོས་ཚོགས་འཐུས་མི་མར་ཁོ་རུ་པིའོ་སོགས་པས་ཨ་རིའི་གྲོས་ཚོགས་སུ་བཏོན་གནང་འདུག། རྒྱ་ནག་གིས་བོད་སར་བཙན་བཟུང་དེ་ལ་བོད་པའི་ངོ་རྒོལ་ཆེན་པོའི་དུས་དྲན་ཏེ་གསུམ་བཅུའི་དུས་དྲན་སླེབས་གྲབས་ཀྱི་སྐབས་འདིར། རྒྱ་ནག་གཞུང་གིས་གཟའ་འཁོར་འདིར་རྒྱ་མིའི་དབྱིན་སྐད་སོགས་པའི་ཕྱི་རྒྱལ་སྐད་ཡིག་གི་གཞུང་གཉེར་བརྒྱུད་ལམ་ནང་དུ་དྲིལ་བསྒྲགས་ཁག་ཅིག་སྤེལ་སོང་བ་དང་། དེ་ཚོའི་ནང་དུ་སྤེལ་བ་ནི། བོད་ཀྱི་རྒྱལ་ས་ལྷ་སར་བོད་ཀྱི་གདན་ས་ཁག་གི་དགེ་འདུན་པ་རྣམ་པ་དབུས་པའི་བོད་མི་རྣམས་ལ་རྒྱ་ནག་གི་དམ་དྲག་དང་དྲག་གནོན་ཅི་ཆེ་མུ་མཐུད་པ་དེའི་འགྲེལ་བརྗོད་གཞན་ཅིག་བཟོས་ཏེ། ལྷ་ས་ནི་གྲོང་ཁྱེར་ལ་བདེ་འཇགས་ཀྱི་སྲུང་བྱ་ཆེ་ཤོས་གྲས་ཡིན་པ་སྤེལ་སོང་། དྲིལ་བསྒྲགས་གཞན་ནི་དམར་ཤོག་ཚོགས་པའི་སྤྱི་ཁྱབ་དྲུང་ཆེ་ཞི་ཅིན་ཕིང་གིས་2013ལོའི་གཏམ་བཤད་ཀྱི་ནང་ལ། བོད་དུ་རྒྱ་མིའི་ཁྱད་ཆོས་ལྡན་པའི་བོད་པའི་རྣམ་པ་གོང་འཕེལ་གཏོང་དགོས་པའི་མཛུབ་སྟོན་འོག་མདུན་སྐྱོད་བྱས་ཏེ། བོད་པ་ནི་དཔལ་འབྱོར་དང་སྤྱི་ཚོགས་ཀྱི་རྣམ་པ་གང་ཐད་ལོངས་སྤྱོད་བྱས་ཏེ་ཡོད་པ་སྤེལ་གྱི་འདུག། ལྷ་སའི་འདབས་ཀྱི་བོད་པའི་གྲོང་སྡེ་དེ་འདྲ་དང་། གྲ་ནང་གི་བསམ་ཡས་དང་། གཞིས་ཀ་རྩེ་སོགས་པའི་གཙང་ཁུལ་གྱི་བོད་པའི་དུད་ཚང་གི་བརྙན་པར་བཏོན་ནས། རྒྱ་མིས་བོད་པར་སྐྱོབ་གསོ་སྤྲད་པས་དེང་སང་བོད་པ་དེ་ཚོར་འཐུང་ཆུའི་ཆུ་དང་ཟས་གོས་སྡོད་ཁང་རྒྱ་མིའི་དངུལ་སོགས་ཡོད་སྐོར་སྤེལ་ཏེ་རྫོང་20ལྷག་དབུལ་ཕོངས་ནས་བཏོན་ལུགས་སྤེལ་གྱི་འདུག། བོད་ཀྱི་རྒྱལ་ས་ལྷ་ས་ལ་ནི་རྒྱ་མིའི་ཉེན་རྟོག་པའི་ལས་ཁུངས་སྒར་ཚུགས་100ལྷག་ཡོད་པས། བོད་ཀྱི་རྒྱལ་ས་ལྷ་སའི་ས་ཆ་ལྟེ་བ་ཁག་ཅིག་ཏུ་ཉེན་རྟོག་པ་བསྐོངས་པའི་ཛ་དྲག་གི་ཁ་པར་གྱི་སྐར་མ་1ནང་ཚུད་རྒྱ་མིའི་དྲག་ཆས་ཉེན་རྟོག་པ་འཕྲལ་དུ་སླེབས་པ་ཞིག་དང་། བོད་ཀྱི་རྒྱལ་སའི་ས་ཁུལ་ལྟེ་བ་མིན་པའི་གཞན་རྣམས་ལ་སྐར་མ་3གྱི་ནང་ཚུད་རྒྱ་མིའི་དྲག་ཆས་ཉེན་རྟོག་པ་སླེབས་པ་ཞིག་བཟོས་ཡོད་པ་རྒྱ་ནག་གི་གཞུང་གཉེར་བརྒྱུད་ལམ་རང་གིས་སྤེལ་གྱི་འདུག། དེ་ལྟར་ནས་ལྷ་ས་ནི་རྒྱ་ནག་གིས་ཟིན་པའི་ས་ཁུལ་ནང་དུ་གྲོང་ཁྱེར་ལ་བདེ་འཇགས་ཀྱི་སྲུང་བྱ་ཆེ་ཤོས་གྲས་ཡིན་ཞེས་འགྲེལ་བརྗོད་སྤེལ་གྱི་འདུག། གཟའ་འཁོར་གྱི་གསར་འགྱུར་ཕྱོགས་བསྡུས་འདི་སྙན་སྒྲོན་དང་སྤྱན་སྒྲོན་ཚར་བ་ཡིན། ཉིན་ལྟར་བོད་ཀྱི་སྔ་དྲོ་དང་ཉིན་གུང་མཚན་མོ་བཅས་ལ་ཨ་རི་ནས་ཨ་རིའི་རླུང་འཕྲིན་ཁང་གི་བོད་སྐད་ཐོག་བོད་དང་རྒྱལ་སྤྱིའི་ཉིན་རེའི་གནས་ཚུལ་ཞིབ་ཕྲ་ཐད་ཀར་རླུང་འཕྲིན་དང་དྲ་རྒྱ་བརྒྱུད་ནས་བོད་ལ་རྒྱང་སྲིང་ཡོད་པའི་དེ་དོན་དགོངས་འཇགས་ཞུ། དེ་བཞིན་དྲ་རྒྱ་voatibetan.com བརྒྱུད་དེ་གནས་ཚུལ་རྣམས་གསན་གཟིགས་གནང་གི་ཡོད།